ན་མོ་གུ་རུ་མི་འཛུལ་སྒོ་ཡ་ཡ། གང་ཞིག་སྲིད་ཞིའི་རྫོགས་པ་ཡི་ཁྱེད་རྣམས་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་ལུས་ཏེ། གང་ཞིག་སྟོན་པའི་དེ་དང་། རྟེན་ཅིང་འབྲེལ་བར་འབྱུང་བ་སོགས། དེ་ལྟའི་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཀྱེ་ཀྱེ་བདེན་པའི་གནས་ཉིད་དེ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་ལམ་རྣམས་སྒོ་འགྱུར་ལ། རྟོགས་པའི་སྒོ་ནས་སུ་ཞིག་ཤེས། རྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཡོད་ཀྱང་། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་མེད་ཅིང་། གསུངས་པ་དེ་ལས་ཡང་འདས་པའི། ལེགས་འདོམས་སུ་ནི་ཅི་ཞིག་ཡོད། གང་དུ་གསུངས་པའི་ཤེས་པ་ནི། ཐམས་ཅད་གཅིག་མིན་པའི། དེ་ཉིད་ཀྱིས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པ་ཀུན། རྟེན་འབྲེལ་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཆོས་ཉིད་དེ། འོ་བརྒྱལ་ལ་ནི་སུ་མཁས་ཤིང་། མི་འདོད་ཅིང་ན་བྱམས་པའི་ཚེ། ཨེ་མ་སྟོན་པ་ཨེ་མ་ཀྱེ། ཨེ་མ་རྨད་བྱུང་ཨེ་མ་གང་བ་དང་། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་ཏེ། སྟོན་པ་དེ་ལ་བདག་ཕྱག་འཚལ། དེ་ནི་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་དོན་བསྟན་རྒྱལ་མིན། རྟེན་ཅིང་འབྲེལ་བར་འབྱུང་བའི་དོན། འགལ་བ་དང་ནི་མ་འབྲེལ་བ། མཐོང་བ་འདི་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར་ནུས། དེ་ལྟར་ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་ཐོབ་སྟེ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པར་མི་འགྱུར་ཞིང་། དེ་ལས་ལྡོག་པ་མཐོང་བ་ན། དོན་ལ་བྱ་བ་མི་རུང་ཞིང་། ཆགས་སྡང་ཅི་ལ་དོན་མེད་པས། མྱ་ངན་ཡང་དུ་གནོན་པར་བགྱི། དེ་ཕྱིར་ཁྱོད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་དམིགས་པ་དང་། རང་བཞིན་གྱིས་ནི་ཡོད་མིན་པས། རེ་དང་ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེས་ན་མ་བལྟས་ཡོད་མ་ཡིན། ངོ་བོ་གྲུབ་ན་དེ་གྲུབ་པས། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་རྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རེ་དང་རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡང་། མྱ་ངན་འདས་པ་མི་རུང་ཞིང་། རྟོག་གེས་འདོགས་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞིང་། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། དེ་འདི་ལ་སུ་ཡིས་འགོག་པར་ནུས། རང་བཞིན་འགའ་ཡང་མེད་པ་དང་། དེ་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། རྟེན་ནས་འབྱུང་བའི་རྒྱུ་མཚན་ལས། དོན་དམ་པ་ལ་མི་བརྟེན་ཞིང་། ནུས་གསུངས་དེ་ནི་གོ་གྱུར་ཅིག། སྨྲ་བ་བླ་ན་མེད་པའི་ཕྱིར། འདི་ཀུན་ངོ་བོ་སྟོང་པ་དང་། དེ་ལས་འདི་འདྲའི་འབྱུང་བ་ཉིད། ངེས་པ་ཅན་མ་བ་དོན་དེ། དེ་ལས་དོན་དབང་གིས་མེད་པར་ནི་གྲུབ་ཅེས་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དོན། རྨོངས་པའི་བྲན་དུ་སོང་བ་ཡིས། གང་གིས་སྐྱེ་དང་གཞན་འདྲེན་པ། དེ་ཡི་རང་བཞིན་དམིགས་པའི་དགྲ། མི་བཟོད་ཁྱོད་ལ་བདག་ཕྱག་འཚལ། ཁྱོད་ཀྱི་གསུང་གིས་གཅེས་པའི་མཛོད། རྟེན་ནས་འབྱུང་བ་མཁས་རྣམས་ལ། སྟོང་ཉིད་ང་རོས་མི་བཟོད་པ། དེ་ལ་གུས་པ་ངོ་མཚར་གྱུར། རང་བཞིན་མེད་ལ་གྲོལ་བའི་སྐུ། བླ་མེད་རྟེན་ཅིང་འབྲེལ་འབྱུང་ཞིང་། རང་ཉིད་ཀྱིས་ནི་རང་བཞིན་བདེན། འདི་ནི་བདག་གོ་སྐྱེ་བོ་སྟེ། འཕགས་མཆོག་རྣམས་ཀྱིས། ལས་ཐུབ་པའི་འཇུག་ངོགས། མཐའ་དང་བྲལ་གྱུར་པ། ཆོས་ཀྱིས་བརྒྱུད་པའི་ལམ་བཟང་སྟེ། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན་དུ་མེད་དེ། རྟེན་འབྲེལ་དུ་དང་བཅོས་མ་ཉིད། ཇི་ལྟར་གྲུབ་ནས་ཀྱང་། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་རྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེ་རྣམས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གུས་པ་གིས་ཀྱང་ཆོས་འདྲི་བའི། བླ་མེད་ཉེས་པ་གསུངས་པ་ཡི། དེ་ཉིད་ཀྱིས་ནི་ལེགས་པར་གོ། ཅི་སླད་ཅེ་ན། འདི་ཞེས་པའི། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དག་ཀུན་འདས་ཀྱི། གོ་སྐབས་རིགས་དང་འདུ་ཤེས་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་དེ་རྟེན་འབྱུང་གི། མཐོང་བ་ལ་འདི་ཉིད་ཀྱིས་གསུངས་ཡང་། དབྱུང་བ་དང་ནི་ཚད་མར་གྱུར་པ་མེད་པ་ཅིག། དོན་གྱི་སེམས་ནི་ལེགས་གསུངས་པས། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱེས། ཉེས་ཀུན་རྩ་བ་བཟློག་ཕྱིར། ཨེ་མ་ཁྱོད་ཀྱི་བསྟན་པ་ནི། ཁྱོད་ཀྱི་བསྟན་པའི་ཆེད། ཁྱོད་ཀྱི་བསྟན་ལས་ཆེས་བརྗོད་པའི། ཡུན་རིང་ངལ་བ་བསྟེན་བྱས་ཤིང་། ཤེས་བྱའི་སྐྱོན་ནི་སྤོབས་པ་ཡིས། བདག་ཏུ་ལྟ་བ་བསྟེན་ཕྱིར། ཨེ་མ་མཁས་པའི་འདི་ཉིད་ཀྱིས། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གིས་ཀུན། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཆོས་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན། མཐོང་དང་བླང་བའང་དོར། འོ་བརྒྱལ་ཐམས་ཅད་ངེས་རྙེད་པ། དེ་ལ་སྲོག་གི་སྦྱོར་བ་སྟེ། སྐྱེ་དགུའི་བདག་པོ་རྨོངས་པའི་རིགས། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར། ཡོན་ཏན་ཆ་ཙམ་མ་ལྡན་ཏེ། འོན་ཀྱང་ཇི་ལྟར་དགར་གྱུར་པའི། སྲོག་གི་རྒྱུན་ནི་མ་དོར་བས། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་བསྐལ་པ་བཟང་ཉིད་ཀྱིས། བླུན་པོའི་ནང་ནས་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ནས་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པར་ཁྱོད་ཀྱིས་ཤེས་ཀྱི། མི་གཡོ་སྐྱེ་བོ་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་དོན་དུ། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མི་འདོད་ཁྱོད་ལ་འབུལ་ཡང་དུ། ཀྱེ་མ་ཁྱོད་ཀྱི་བསྟན་པ་ནི། གང་གིས་ནུས་པའི་ལམ་གསུངས་པ། དེ་དག་ཐམས་ཅད་ཤེས་གྱུར་ཅིག། ཆོས་ལྡན་འཛིན་པའི་ཆོས། ཆོས་ལྡན་འཛིན་པ་སུ་མི་འོས། གུ་རུ་དང་ཕས་རྒོལ་མཐའ་དག་འདུལ་བ་དང་། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་བ་དང་། སྐྱེ་དགུའི་དོན་གཉིས་འདོད་བྱེད་པའི། ལུང་འདི་ཁོ་བོས་སྒྲུབ་པ་འཕེལ། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལ་སྐུ་གདུང་ཤིན་ཏུ་གསོ་བ། བདོག་པའི་སྙིང་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། གང་གིས་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉིད་ལ་ཅི་ཡོད་དེ། ཉིད་ཀྱི་ཐུགས་རྗེ་འདི་ནི། ཁྱོད་ལས་མ་འདས། མ་ཐོབ་དགེ་བ་ཅན། དེ་ཡི་མྱ་ངན་ཁྱོད་ཀྱིས་ནི། བདོག་པའི་ཕ་ལ་མ་ཡི་ཡིད། རྗེས་སུ་བཟུང་བ་ཅི་ཡོད་དེ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལ་ཆོས་གསུང་བསམ་པ་ན། མཚན་དཔེའི་དཔེ་བྱད་རབ་ལྡན་པ། འོད་ཀྱི་ཕྲེང་བས་ཡོངས་བསྐོར་བ། སྟོན་པ་དེ་ཡི་གསུང་དབྱངས་ཡིན། འདི་ནི་འདི་ལྟར་གསུང་ཉན་འདོད། སྟོན་པ་དེ་ཡི་གསུང་དབྱངས་ཀྱིས། འདི་ནི་འདི་ལྟར་གསུང་ཉན་འདོད། ཡིད་ལ་ཐོས་པའི་གསུང་ཉན་ནི། ཤར་བ་དང་ཡང་རྩ་བ་ཡི། གདོང་ལ་ཟླ་ཟེར་བཞིན་ནི། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་དགེ་བའི། སྐྱེ་བོ་ཕལ་པ་འདི་ཡིས་ཏེ། རྣམ་པ་ཀུན་ཏུ་འཛིན་པ་ཅི། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་བསྐུལ་བ་ཡི། རྗེས་སུ་འབྲང་ནས་ཁྱོད་ཀྱིས་ནི། དགོངས་པ་ཡང་དང་ཡང་དུ་སྩལ། དེ་ལྟར་རང་བཞིན་བདེ་བ་ཡི། གཞུང་མང་དོན་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་བདེ་བའི་ཚུལ། གཡོ་ཐོགས་མེད་པའི་ཐབས་སྤངས་ཏེ། ཞི་ཞིང་བདེ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་ཀྱི། ཐབས་ཚུལ་མི་འགལ་མེད་པ། ས་རེ་དང་ལོ་མའི་རྒྱུ་ག་ར་ས་ན། དེ་དྲང་ངེས་ལེགས་བཤད་སྙིང་པོ་མིན་ན་དེ་རྟེན་འབྲེལ་བསྟོད་པ་དེ་ལ་ལེགས་བཤད་སྙིང་པོ་ཆུང་བ་ཟེར་གོ་རེད། མཁས་པ་རྣམས་ཀྱིས་ཆེད་དེ་དྲང་ངེས་ལེགས་བཤད་སྙིང་པོ་ཟེར་གོ། ཨ་ནི་དེ་དྲང་ངེས་ལེགས་བཤད་སྙིང་པོ་ཟེར་དེ་སྔས་མ་མཁས་པ་ཅིག་གིས་ད། གནས་སྐོར་ཞིག་གི་བློ་བཟུང་ཞིག་སྐྱོར་བསྡད་པ་ཟེར་བ། མཁས་པ་ཆེན་པོ་ཞེ་པོ་ཅིག་ཁོང་གི་དགོན་པ་སླེབས་དུས་ཙམ་པ་ལ་ཁོ་ལྟོ་སློང་འགྲོ་དུས་ཙམ་པ་ད་མི་ཚང་དེ་དགོན་པ་སླེབས་དུས་ཙམ་པ་དེ་སྐྱོ་གི་སྐྱོ་གི་བྱས་ཏེ་ཁོ་ཉན་དེ་ཚིག་དེ་འདྲ་ཉན་དེ་ད་རྒྱ་གར་མཁས་པ་ཞེ་པོ་ཅིག་གིས་གསུངས་རེད་ཤག་སུ་ཅིག་ཡིན་ན་བསམ་ནས་ཁོ་རང་ཚིག་མ་ཉན་དེ་དེ་ནི་དེ་ཚིག་དེ་ཚོ་མང་མ་མཐོང་རོགས། དང་པོ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་མེད་འགྲོ་འདྲ་བ་ཟེར་ནས་དེ་ནས་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ་ལ་ཟེར་ཏེ་ཨོ་ད་མགོན་པོ་ཀླུ་སྒྲུབ་དེ་རེད་མི་འདུག་ད་དཔལ་ལྡན་ཟླ་བ་གྲགས་པ་རེད་མེད་འགྲོ་བསམ་ནས་ དེ་འདྲའི་ལབ་རེད་ལབ་དོ། འདི་མ་མ་མ་ཟེར་ཏེ་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་ཟེར་ཏེ་དེ་མཐོང་ནས་ཨོ་དཔལ་ལྡན་ཟླ་བ་གྲགས་པ་རེད་མི་འདུག་སེམས་ནས་ཟེར་ཏེ་ནི་ཞུ་གི་ད། ཁྱོད་ནི་ཧ་མ་གོ་དེ་ནི་སུ་རེད་ཟེར་ཏེ་ཀྱང་མ་རེད། གནས་ཆུང་དེ་གི་དེ་ཨ་ཇོ་དེ་གི་ཟེར་རོ། གནས་སྒོ་འགྲམ་གི་དེ་དེ་ནི་གུས་ཞབས་ཆེན་པོ་དག་གི་དེ་ནི་ཤཱཀྱ་བ་ཙོང་ཁ་པ་བློ་བཟང་གྲགས་པའི་གི་ནི་གསུང་རེད་ཟེར་དེ་ནི་ཞུས་ནས་དེ་ཁོང་པས་དེ་གི་ཞེ་པོ་ཅིག་དད་པ་འཁྲུངས་རེད་ཟེར་རོ། ཁྱོད་ཀྱིས་བླ་མེད་ཐུབ་པའི་དཔལ་ཆེན་ཡུལ་དང་དམིགས་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བ་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་ཀྱི། ཐམས་ཅད་སྙིང་གི་མུན་པ་སེལ། སློབ་མའི་རྒྱུ་སྐར་བསོད་ནམས་འབར། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་དྲི་མེད་གསལ་བྱེད་པ། བླ་མའི་དྲིན་གྱིས་མཐོང་བས་ཏེ། བདག་གི་ཡིད་ཀྱི་ངལ་འཚོ་ཐོབ། བདག་གི་ཡིད་ནི་ངལ་འཚོ་ཐོབ། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིད་ཀྱི་མཁས་པ་ཡིས། འདི་ལས་སངས་རྒྱས་སྤྱན་རས་གཟིགས། སྟོན་པའི་རྗེས་སུ་རབ་ཏུ་བྱུང་གྱུར་ཅིག། དགྱེས་པའི་གསུང་ལ་སྦྱངས་པ་མི་དམན་ཞིང་། རྨད་བྱུང་སྤྱོད་པ་སྟོན་པའི་དགེ་སློང་ཞེས། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་བཏུད་པ། བླ་ན་མེད་པའི་བསྟན་པ་དང་། མཇལ་བར་འདོད་པའི་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་བསྡུས་པའི་རྒྱུ་རུ་བསྔོ། ཕན་བདེ་དེ་ཡི་བསྟན་པ་ཇི་ལྟར་པ། འདི་ཚིག་འདི་ལ་བསྟན་འགྲོ་ནས། ག་ལས་སུ་ད། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བར་འདོད་པའི་བླ་མའི་དྲིན་ཡིན་པས། ད་ང་ཚོ་བླ་མ་རྩ་ཆེན་པོ་ཞེ་པོ་བརྩི་དགོས་ར། ད་ནམ་རྒྱུན་བཤད་སྟངས་གཅིག་ལ་ག་རེ་ཟེར་ན་ཟེར་ན། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡིན། ཚང་མ་སོ་སོའི་ལག་པ་ཡོད་ལབ་དགོས་ར། དེ་བྱས་ཏེ་ད་འདི་ག་འདྲའི་འགྲོ་བ་འགྲོ་ཡིན་ན་བསམ་པ་ད་སོ་སོ་དོགས་པའི་ཚུལ་དུ་ཞུས་པ་ཡིན་ན། ད་ང་ཚོ་རྒྱུ་དང་རྐྱེན་གཉིས་ཀྱི་ནང་ནས་རྒྱུ་དེ་ཚང་མ་སོ་སོའི་ལག་པ་ཡོད་དུས་ཙམ་པ་ལ་བདག་ཉིད་བདག་གི་མགོན་ཡིན། བདག་གི་གཞན་པ་སུ་གཅིག་བྱེད་ཐུབ་ཡ་ཡོད་མ་རེད། ད་རྐྱེན། རྒྱུ་དང་རྐྱེན་དགོས་པ་དེ་རྐྱེན་གྱི་ཆ་དེ་ཅིག་རྐྱེན་ནི་དགེ་བའི་བཤེས་གཉེན་གསུངས་འདུག་དེ་ཡིན་དུས་ཙམ་པ་རྒྱུ་དེ་གི་ཐོག་ལ་འབྲས་བུ་སྨིན་ཡ་ལ་རྐྱེན་གྱི་ཐོག་བྱས་པ་ད་བཤེས་གཉེན་དེ་རྩ་ཆེན་པོ་ཞེ་པོ་ཆགས་འདུག་དེ་ཡིན་དུས་ང་ཚོ་རྣམས་དཔེ་དེ་གི་ཡང་བཤད་སྟངས་ལ་འགྲེལ་བཤད་རྒྱག་སྟངས་ཅིག་ཤེས་དུས་ད་ཡོན་ཏན་ཐམས་ཅད་ཀུན་གྱི་ད་རྩ་བ་དེ་བཤེས་གཉེན་ཡིན་ལབ་འདུག་དེ་ཡིན་དུས་ཁོ་བཤེས་གཉེན་རྩ་བ་ཆེན་པོ་ཐུག་སྟངས་དེ་རྐྱེན་གྱི་ཆ་ནས་ད་དཔེ་ད་བཤེས་གཉེན་མེད་ནི་མེད་ཐབས་མེད་རྒྱུ་འདྲ་བོ་ཞིག་ཡིན་ས་རེད། རྒྱུ་དེ་སོ་སོའི་ལག་པ་ལ་ཡོད་རེད་བ། ཕན་བདེ་དེ་ཡི་བསྟན་པ་གསལ་བྱེད་པ། ངེས་དོན་རླུང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་དུ་ཞི་གནས་སྟོན་པ་ལ། ཡེ་ཤེས་ཉི་མས་རྟག་ཏུ་གང་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་གི་དོན་ལ་འཛིན་པ། སྐད་ཅིག་ཙམ་ཡང་འདོར་བར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ཉི་ཟླའི་སྙིང་པོ་ཙམ་ཞིག་ནི་གྲུབ་པའི། ཐབས་གང་ཞིག་གིས་ཕེབས་པ་ཇི་སྙེད་པའི། རྣམ་པར་དཔྱོད་པའི་ཉི་ཟླའི་ཟླ་བ་ཞིག། ལྷག་བསམ་དག་པའི་ཚུལ་དུ་སྟོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། གླིང་ཕྲན་ནག་པོ་ལ་སོགས་གཟུགས་མེད་ཀྱི། གཡོ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ཅེས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། མ་འདྲིས་པའི་མཛའ་བཤེས་ཆེན་པོ་ལབ་དགོས་ཏེ་དེ་ང་ཚོ་གཅིག་བཙུགས་རོགས་ད། འདི་ང་ཚོ་མི་གི་ནང་ལ་ཅིག་མཛའ་བཤེས་དང་བརྩེ་བ་ཡོད་ས་དེ་ཚོ་ངོ་ཤེས་པ་དེ་སོ་སོ་ཞིག་ཡོད་ཚུལ་གོ་ཡོད་རོགས། རྒྱུས་ཡོད་རྒྱུས་ལ་ད་ནང་མི་སེམས་ལས་ད་དེ་འདྲས་ཅིག་གོ་ར། ད་དེ་སངས་རྒྱས་བཅོམ་ལྡན་འདས་འདི་སེམས་ཅན་ཐམས་ཅད་ལ་བརྩེ་བ་དེ་དེ་འདྲས་ཀྱི་སྐད་ཆ་མེད་པས། སེམས་ཅན་ཐམས་ཅད་ལ་གཅིག་པ་ཡིན་པ་ཙང་ཡང་མ་འདྲིས་པའི་མཛའ་བཤེས་ཆེན་པོ་ཞེས་ཟེར་བ་རེད། སྟོན་པ་བླ་ན་མེད་པའི། མ་འདྲིས་པའི་མཛའ་བཤེས་ཆེན་པོ་སྟོན་པ་བླ་ན་མེད་པ་ལ་ཟབ་མོ་རྟེན་འབྱུང་རྟེན་ཅིང་འབྲེལ་བར་འབྱུང་བའི་གསུང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས། བསྟོད་པ་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི་མང་དུ་ཐོས་པ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དེ་ཁོང་གིས་ཀྱི་ལྷ་ཞུས་ཏེ་དབེན་གནས་ལྷ་སྡིངས་མིང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བར་སྦྱར་བའི་ཡི་གེ་པ་ནི་ན་ཨེམ་གེ་དཔལ་ལོ། ད་ངའི་ཤོ་ལོ་ཀ་ཚར་དེ་ཡིན་པ་ར། 97། 99ལ་རེད་ད། ཐ་མ་དེ། 99རེད་ད། ལགས་སོ། ད་ཆུ་ཚོད་ག་དུས་མཚམས་བཞག་རེད་འདུག་ད་ཆུ་ཚོད་ཕྱེད་ཀ་ད་ཆུ་ཚོད་ཕྱེད་ཀ་ནང་མཚམས་བཞག་འགྲིག་ས་རེད། ཆུ་ཚོད་4པ་ཏག་ཏག་ལ་མཚམས་བཞག་འགྲིག་རེད། ཁ་ཤས་ཡོད་ན་ཡང་རིན་པོ་ཆེ་ཕ་གི་བར་ཡང་ང་ཚུར་སླེབས་བར་ཆུ་ཚོད་ཕྱེད་ཀ་ལ། འདི་ཚང་མ་ཡང་ཚང་མ་ནང་དུ་ཚང་མ་ ལགས་སོ། ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་ནང་ཆུ་ཚོད་ཕྱེད་ཀ་ནང་ལ་མཇུག་སྒྲིལ། 4པ་མཚམས་བཞག་འགྲིག་རེད། ད་ལྟ་ལགས་སོ། གསུམ་ཕྱེད་ཀ་ཟིན་འགྲོ། ལགས་སོ་རེད། ད་རིན་པོ་ཆེ། ལགས་སོ། མང་པོ་ཤེས་ཀྱི་མི་འདུག་ར། ལགས་སོ། མང་དུ་ཤེས་པའི་ཆེ་ཤེས། ཐུབ་པ་རང་གི་དོན་ཅི་དེ་བྱིས་པ་རང་གི་དོན་ཅི་མི་ཡིན་གྱི་ནི་ཁྱད་པར་དུ་ཟེར། ད་དེ་འདྲའི་ད་ང་ཚོ་ག་རེ་ཤེས་རེད་ཟེར་ན་ད་ལམ་གཙོ་གསུམ། ལམ་གཙོ་གསུམ་པོ་དེ་ག་རེ། ངེས་འབྱུང་བྱང་ཆུབ་སེམས་དཔའ་སེམས་ཡང་དག་པའི་ལྟ་བ། ད་ངེས་འབྱུང་ཟེར་ན་ག་རེ་ཅིག་ལ་ལབ་དགོས་རེད། འཁོར་བ་འདི་ནས་ འཁོར་བ་ནས་ཐར་འདོད་ཡོད། ཐར་འདོད། འཁོར་བ་ལས་གང་ལས་ངེས་པར་འབྱུང་ཟེར་བྱས་ན་འཁོར་བ་ལས་ཐར་འདོད་ཀྱི་བློ། གང་དུ་ངེས་པར་འབྱུང་བ་ཟེར་ན་ཐར་པ་དོན་གཉེར་གྱི་བློ། ཁོ་སྙིང་པོ་གཙོ་བོ་རེད་ད། འདི་ནས་གྲོལ་བ་ཡིན་ན་འདི་ལ་གྲོལ་འགྲོ་ཡི་ཟེར་ཡོད་ར། ཕ་ནས་ཚུར་གྲོལ་ས་དེ་ནས་ས་ཡིན་ན་འཁོར་བ་ལས་ཐར་འདོད་བྱུང་ཡིན་ན་འཁོར་བ་གང་ལ་ངེས་པར་འབྱུང་འབྱུང་ཟེར་ཏེ་འཁོར་བ་ཞིག་གང་དུ་ངེས་པར་འབྱུང་བ་རེད་ཟེར་ན་ཐར་པ། ཐར་པ་དང་ཐམས་ ཅད། འོ་དེ་བྱེད་དེ་རེད། དེ་ཡིན་དུས་དེ་མ་ད་འཁོར་བ་ལས་ཐར་འདོད་ཀྱི་བློ་ད་དེ་ཡང་བཅོས་མ་མ་ཡིན་པ། འཁོར་བའི་ཉེས་དམིགས་མཐོང་བའི་སྒོ་ནས། ཁོ། འཁོར་བ་ལས་ཐར་འདོད་ལས་ཆོག་མ་འདུག་ཡང་ཁ་ཤས་དེ་འདྲ་ཡོད་རེད། འདི་ཤི་བོ་ཁྱོང་ན་མ་དང་འབའ་ཞིག་སྐྱིད་པོ་ཡོད་ཚེ་དེ་དེ་འགྲོ་ཉིན་འགྲོ་དེ་འདྲ་ཞོག་དེ་འདྲའི་འགྲོ་བ་ཚོ་མ་ཡིན། འདི་ནི་དཔེ་དེ་སྐྱོན་ཐོག་ནས་ད་དེ་ལས་སྐྱོན། དེ་ལས་ཐར་བའི་ཐར་འདོད་ཀྱི་བསམ་བློ་མཐོང་བའི་ཐོག་ནས་ད་ཁོ་དེ་ལས་ཐར་སོང་བའི་ཆ་དེ་ལ་ཐར་པ་ཟེར་མ་འདུག་འཁོར་བ་ལས་འཁོར་བའི་གི་སྐྱོན་དེ་དང་བྲལ་བའི་གི་ཆ་དེ་ལ་ཐར་པ་ཟེར་མ་འདུག་གཞན་པ་དེ་ལ་ཐར་པ་ཟེར་དུས་ལུང་པ་གཞན་པ་འགྲོ་ས་མེད་ཡ། ང་ཐར་པ་འགྲོ་ཡིན་ཟེར་ནས་མོ་ཊ་བཏང་འགྲོ་ས་མ་གནམ་གྲུའི་ནང་ལ་འགྲོ་ས་ཡོད་མ་རེད། རོགས་པ་བཏང་བཞིན་འགྲོ་ས་མ་རེད། སོ་སོ་ཉོན་མོངས་པ་དེ་ཐར་སོང་ན་ནམ་རྒྱུན་བཤད་སྟངས་དེ་དེ་ལས་བཤད་དོ། དག་ཞིང་ཟེར་ཡ་ལུང་པ་གཞན་པ་ཞིག་འགྲོ་དགོས་ན་སོ་སོ་གང་སངས་རྒྱས་སངས་རྒྱས་ས་སྐྱེ་བ་ཡིན་ན་ས་དེ་ལ་སོ་སོ་ཞིང་ལམ་འགྲོ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་དམྱལ་བ་དེ་ཕལ་ཆེར་དེ་འདྲའི་འགྲོ་བ་ཡིན་ས་རེད། དམྱལ་བ་ཟེར་ཡ་དེ་དམྱལ་བ་ཟ་འགྲོ་ཟེར་དུས་ཙམ་པ་ཅིག་གཏུམ་རིང་པོ་ཞིག་མ་འཛུགས་འགྲོ་ཡ་དེ་གལ་ཆེན་ཡིན་ས་མ་རེད། གང་ཡིན་ཟེར་ན། ང་ཚོ་ནམ་རྒྱུན་དམྱལ་བ་མནར་མེད་ཡིན་ཟེར་ན་ཟེར། ཐུབ་པ་རེད། མཚམས་མེད་ཀྱི་ལས་ལབ་ཡ་ཞོ། མཚམས་མེད་ཀྱི་ལས་ཟེར་མཚམས་མེད་ཟེར་གི་ཚིག་དེ་འགྲེལ་བཤད་རྒྱབ་དུས་མཚམས་མེད་པ་ཟེར་བར་མཚམས་ཡོད་མ་རེད་ལབ་རེད། ག་རེ་བར་མཚམས་ཡོད་མ་རེད་ཟེར་དུས་ཙམ་པ་ལ། ང་ཚོ་ནམ་རྒྱུན་ཚེ་འདིའི་སྐྱེ་བ་དེ་དང་སྐྱེ་བ་ཕྱི་མ་གཉིས་པོ་འགྲོ་བའི་བར་ལ་བར་དོ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་མཚམས་མེད་ཀྱི་ལས་བསགས་ནས་དམྱལ་བ་སྐྱེ་ཡ་འདྲ་དེ་ལ་བར་དོ་མེད། མེད་དུས་ཙམ་པ་ཚེ་འདིའི་འགག་དང་། སྐད་ཅིག་གཉིས་པ་ད་ག་ལ་དམྱལ་བ་ཟ་ཚར་ཏེ། དེ་ཡིན་དུས་ཙམ་པ་ལ་ད་ཅིག་ལུང་པ་འགྲོ་ཅིག་བར་དོ་འགྲོ་ཅིག་འགྲོ་དགོས་ཡིན་ན་དུས་ཚོད་འགོར་གི་ར། ག་ཉུང་མཐའ་ལས་དགོས་ད་དེ་བར་ལ་བར་དོ་ཅིག་དགོས་རེད། དེ་འདྲ་གལ་ཁུ་ཆུ་མ་དམ་པའི་གི་རྣམ་ཤེས་དེ་ག་རེ་རེད། སྙིང་ག་ལས་འཕོ་རོགས་ང་ཚོ། རྣམ་ཤེས་སྙིང་ག་ལས་ནམ་འཕོ་བ་ནི་ད་ང་ཚོ་ཤི་ཟེར་དོ་དེ་རེད། ཁམས་དཀར་པོ་མ་ག་ཡི་ཁ་སྦྱོར་གྱི་དབུས་ལ་སྙིང་གའི་བདུད་རྩི་ཟེར་དོ་དེའི་སྙིང་ག་ལ་ད་ང་ཚོ་སྙིང་གའི་ད་ལྟ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་འདྲ་གཉུག་མའི་སེམས་ཟེར་དེ་ཡོད་རེད། དེ་ནི་ག་དུས་ཁ་བྲལ་ཟེར་ད་ང་ཚོ་ཤི་རེད། དེ་ཡིན་དུས་དེ་ནི་ཁ་བྲལ་ད་དམྱལ་བ་གྲུབ་དེ་ཉུང་རེད། དེ་ཡིན་དུས་དམྱལ་བ་ཟེར་མི་གི་ཐག་རིང་པོ་ཅིག་འགྲོ་ས་ཅིག་ཁེལ་བ་མ་རེད། དེ་ཡིན་དུས་ཙམ་པ་ལ། དེ་ནང་བཞིན་བྱས་ནས་ད་ཁོ་དག་ཞིང་ཅིག་འགྲོ་བའི་དུས་ད་ཅིག་སངས་རྒྱས་པ་ཡིན་ནམ་ཡིན་ན་དཔེར་ན་ད་ཅིག་ལུང་པ་ཅིག་ལ་འགྲོ་ནས་ཕར་མཐོང་འགྲོ་ཚོ་ཁེལ་བ་མ་རེད། སོ་སོ་གི་རང་སེམས་དེ་སྐྱོན་དང་དྲི་མ་འདི་ཡོངས་སུ་ག་དུས་བྲལ་བ་ཡིན་ན་དེ་དུས་སངས་རྒྱས་པ་རེད། དེ་མ་གཏོགས་དེ་ལུང་པ་གཞན་པ་ཅིག་འགྲོ་ཚོ་ཁེལ་ཡོད་མ་རེད། དེ་ཡིན་དུས་ད་འདི་ཐར་པ་དང་འཁོར་བ་ཟེར་དེ་ཡང་དེ་ཡང་སོ་སོ་འདི་གི་འཁོར་བ་འཁོར་བྱེད་ཀྱི་རྒྱུ་དང་དེའི་འབྲས་བུ་དེ་ལ་བྱེད་རྩིས་རེད། ད་དེ་ང་ཚོ་དུག་ལོག་གྲོག་མ་ཚོ་གྲགས་པ་དང་བཅས་བསྡད་པ་དེ་དེ་འཁོར་བ་རེད། དེ་གྲགས་པ་དེ་དག་སོང་ན་ཐར་པ་རེད། ད་ངེས་འབྱུང་དེ་དེ་འདྲའི་འགྲོ་བ་ཞིག་འཁོར་བ་དེ་ད་བྱང་ཆུབ་སེམས་ཟེར་ན། སངས་རྒྱས་གསུངས། བྱང་ཆུབ་སེམས་གསུངས། སེམས་ཅན་བྱང་ཆུབ་སེམས་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་འདི་ཚིག་ངན་ར། སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ། དེ་ཡིན་གཅིག་མིན་དེ་ཚོ་ཁ་ནས་ལབ་དགོས་འདུག། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྫོགས་པའི་སངས་རྒྱས་པར་གྱུར་ཅིག་ལ་འདི། སངས་རྒྱས་ས་ལ་འགོད་ཡ་ཆེད་དུ། ད་ཚིག་ཁོ་ལ་ལ་ནི་སངས་རྒྱས་ཐོབ་པར་འདོད་པ་ལ་བྱང་ཆུབ་སེམས་དེ་ལེན་གྱི་ཐབས་ལ་སོང་། བྱང་ཆུབ་ཟེར་དེ་སངས་རྒྱས་ཡ་སེམས་དེ་འདོད་པ། སངས་རྒྱས་འདོད་པ། ཚིག་བསྡུས་ཤོས་དེ་རེད། ད་ལྟ་གོ་བ་ སངས་རྒྱས་འདོད་པ། ག་རེ་བྱས་ནས་ལ་ཡ་ནི་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་འདོད་པ། ད་ད་དུང་དེ་ལས་རྒྱས་པའི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་དགོས་ན་རྒྱས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཕ་མ་མ་བྱས་པ་མེད་པ་རེད། ཨ་ནི་ཕ་མ་མ་བྱས་པ་མེད་པས་སྐྱེས་བུ་རྒྱགས་པ་ཡིན་ན་ཁོ་ཚོ་དོན་དུ་ཤི་དགོས་ཡ་གལ་མི་འདུག། ཁོ་ཚོ་ཚང་མ་འཁོར་བའི་ནང་སྡུག་བསྔལ་ཙམ་རྒྱུན་ཆད་མེད་པར་མནར་བསྡད་རེད། ཨ་ནི་དེ་བྱས་ཏེ་ཁོ་ཚོ་དོན་དག་ངས་བྱེད་དགོས་ཀྱི་འདུག། ད་ཁོ་ཚོ་དོན་དུ་བྱེད་དགོས་པ་ནི་ད་ལྟའི་སོ་སོ་ཁ་ཐབས་ལས་དེ་ནི་བྱེད་ཐུབ་མེད་དེ། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་མ་ཐོབ་ན། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཡ་དེ་ཁ་ཙམ་ཚིག་ཙམ་མ་གཏོགས་དངོས་གནས་བྱེད་ཐུབ་ཡ་མི་འདུག། སངས་རྒྱས་གོ་འཕང་ཐོབ་དགོས་འདུག། སངས་རྒྱས་གོ་འཕང་ཐོབ་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པའི་རྒྱུ་མཚན་ག་རེ་རེད། སངས་རྒྱས་ལ་ཁྱད་ཆོས་གསུམ་ཡོད་པ་མཁྱེན་བརྩེ་ནུས་གསུམ། མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་གང་ཟག་དེ་ལ་སངས་རྒྱས་ལབ་པ་ཡིན་ན། མཁྱེན་པ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་པ། ནུས་པ་མཐར་ཕྱིན་པ་དེ་གསུམ་ཡོད་ན་སེམས་ཅན་ཐམས་ཅད་དོན་བྱེད་ཐུབ་ཀྱི་རེད། དེ་མིན་ན་སེམས་ཅན་ཐམས་ཅད་དོན་བྱེད་ཐུབ་ཀྱི་མ་རེད། དེ་ག་དང་སྨན་པ་ལ་དཔེ་བཞག་ནས་བཤད་ཡིན་པ། ལུང་པ་གཅིག་གི་ནང་ལ་མི་ཆ་ཚང་ན་བསྡད་པ་ཡིན་ན། ད་སྨན་པ་ཞིག་བཏང་དགོས། སྨན་པ་ཁྱད་ཆོས་ག་འདྲ་ཞིག་དགོས་རེད་ཟེར་དུས་ཙམ་པ་ལ། མི་ཚང་མ་ལ་བརྩེ་བ་ཡོང་གི། ཁྱད་པར་མེད་མཁན། ཚང་མ་ལ་བརྩེ་བ་ཡོང་གི་ཞིག། ཁྱད་ཆོས་དང་པོ་དེ་དགོས། དེ་མིན་ན་ཚང་མ་སྐྱོབ་གི་མ་རེད་ཁོ། གཉིས་པ་དེ་ག་རེ་བྱེད་ཟེར་ན། ཁོ་རང་ལ་དེ་སྐྱོབ་ཡག་གི་ སློབ་སྦྱོང་རུང་བ་དེ་སྨན་པའི་གི་ཡོན་ཏན་དེ་ཆ་ཚང་དགོས་རེད་ཁོ་ལ། ད་དེ་ཡོད་ན་ཁོ་ཚ་ཚན་སྐྱོབ་ཐུབ་ཡིན་པ་ག་རེ་དགོས་རེད། ཁོ་ལ་ཆ་རྐྱེན་དགོས་རེད། སྨན་ལག་ཆ་རེད་ག་རེ་ཡིན་ན། ད་ཁོ་ཁྱད་ཆོས་གསུམ་པོ་དེ་ཚང་ན་ད་ཁོ་ཕ་གི་ཡོད་རྒྱུ་ནད་པ་ཚང་མ་ལ་ཁོ་ད་ཏག་ཏག་བཟོ་ཐུབ་རེད། སྨན་ཡོད་རེད། སློབ་སྦྱོང་ཡོད་རེད། མཐུན་རྐྱེན་ཆ་ཚང་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཕ་ཆོས་དེ་ཚོ་གང་ག་ལ་སྐྱོབ་འདོད་ཀྱི་བསམ་པ་དང་ཁོ་རུ་བརྩེ་བ་དེ་ཡོད་སོང་ན་ད་100%ཐམ་པ་ད་མི་དེ་བཏང་ན། ཕར་བཏང་མཁན་གྱི་ངོས་ནས་མི་དེ་འདྲ་ཞིག་བཏང་དགོས་རེད། ཕ་གི་ལུང་པ་དེའི་ངོ་བོ་ལ་བརྟེན་ནས་དེ་འདྲ་ཞིག་བྱུང་བ་ཡིན་ན་ད་ཁོ་ཚོར་དགོས་ཡ་དེ་དེ་རེད། དེ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་དོན་བྱེད་པ་ལ་སངས་རྒྱས་ཟེར་ཡ་དེ་ཁྱད་ཆོས་གསུམ་གྱི་ཁྱད་ལྡན་ནུས་མཐུ་དེ་ཐོབ་པ་ཡིན་ན་སེམས་ཅན་ཚང་མ་ལ་ཕན་ཐོགས་རེད་ད། ད་གིན་ལ་ཞུས་པ་ནང་བཞིན་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་སོ་སོ་ལ་ཕན་བཏགས་དང་མ་བཏགས། སངས་རྒྱས་ཀྱི་རྒྱུད་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་དེ་ག་འདྲ་ཅིག་ཡོད་རེད་ཞུས་ན་ནམ་རྒྱུན། སོ་སོ་ཕྱོགས་གཅིག་གི་ངོས་ནས་མི་གཅིག་གིས་དཔེ་ད་དེང་སང་ལ་ཡིན་ན་མ་ས་བཏང་བྱས་དཔེ་སྣུམ་དེ་ཤུགས་ཀྱིས་བྱས་ཡག་པོ་ཞེ་པོ་བྱས་དེ་གི་བྱས་གཅིག་གི་ཞོགས་ངོས་ནས་དཔེ་དེ་ཁོང་ཁྲོ་དང་དེ་འདྲས་ཀྱི་དབང་ལ་ཤ་ཏི་ཀ་ཏི་ཀ་གཏུབ་ནས་བསྒྲིལ་གྱི་དཔེ་དེ་དེ་འདྲས་བྱས་དེ་གི་ཡིན་ན་ཁོ་གཉིས་ངོས་ནས་རྩ་བ་ཉིད་ནས་ཀྱི་གཅིག་ངོས་ལ་ཉེ་བ་ཅིག་དང་གཅིག་ངོས་ལ་རིང་བ་རེད་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་འདུག་ཁྱད་པར་མེད་པ་དེ་འདྲ་ཅིག་ཡོད་དུས་ཙམ་པ་ལ་ད་ཕན་བཏགས་མ་བཏགས་ཚང་མ་གིས་མཐོང་འགྲོ་བ་ཡིན་ད་མ་འདྲིས་པའི་མཛའ་བཤེས་ཆེན་པོ་ལབ་དགོས་དེ་འདྲ་ཅིག་དེ་འདྲའི་གི་བརྩེ་བ་དེ་ནི་དགོས་ཀྱི་རེད་ཟེར་འདུག་སངས་རྒྱས་ལ་དགོས་ཟེར་ཡོད་རེད་ཟེར། ད་དེ་དེ་ཡིན་དུས་ཙམ་པ་ལ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་འདུག་སངས་རྒྱས་ཐོབ་འདོད་ཀྱི་བློ་དེ་ལ་བྱང་ཆུབ་སེམས་ལ་ད་ག་རེ་བྱས་ནས་ཟེར་ད་ག་སེ་ང་སངས་རྒྱས་ཉིད་འཕྲོད་འདུག་ཟེར་དེ་འདྲའི་སྐད་ཆ་མ་ཡིན་པ་ཞིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་འདུག་ཀུན་སློང་གི་དེ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་པའི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་འདུག་སངས་རྒྱས་པ་འདུག་རྒྱས་པ་འདུག་པ་རྒྱས་པ་བྱེད་ཀྱི་ཡིན་ཟེར་ནས་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་སྨོན་པ་སེམས་བསྐྱེད་ལ་ནམ་རྒྱུན་ད་སེམས་བསྐྱེད་གཉིས་བཤད་དེ་ཡོད། སྨོན་པ་སེམས་བསྐྱེད་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པ་བྱེད་ཀྱི་ཡིན་ཟེར་ཡ་དེ་སྨོན་པ་སེམས་བསྐྱེད་དེ་བཤད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པའི་ཆེད་དུ་ངས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་དམ་བཅའ་ཡ་ཡོད་ར་དེ་ལ་འཇུག་པ་སེམས་བསྐྱེད་ཟེར། བྱ་བ་ལ་དངོས་སུ་འཇུག་པ། སྨོན་པ་ཟེར་དེ་བསམ་པ་ཙམ་གྱི་སྨོན་ལམ་འགྲོ་བ་ཞིག་རེད། ང་སེམས་ཅན་ཐམས་ཅད་སངས་རྒྱས་པ་བྱེད་ཀྱི་ཡིན་ཟེར་སེམས་ཁས་བླངས་པ་འདྲ་བ་ཙམ་རེད། ད་དམ་བཅས་ནས་དེའི་ཆེད་དུ་ང་རྒྱལ་སྲས་སློབ་པ་སྤྱོད་པ་ལ་ཡིན་ཟེར་དེ་རེད། ད་ཡང་དག་པའི་ལྟ་བ་ཟེར་ནས། གསུང་དང་ཁྱེད་ཚོ་ད་ང་ཐེངས་ཡིན་ན། གསུང་དང་ཚིག་ཡང་དག་པའི་ལྟ་བ་ལབ་ན་ག་རེ། ལམ་གཙོ་རྣམ་གསུམ་ལ་སྨོན་འཇུག་བྱང་ཆུབ་སེམས། ཡང་དག་པའི་ལྟ་བ་ལབ་ན། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། ཡིན་ན། དེ་བྱས་ནས་ཡང་དག་པའི་ལྟ་བ་ཟེར་ནམ་རྒྱུན་སྐད་ཆ་ཡོད་དེ་ཡུལ་ཅན་གྱི་ལྟ་བ་དང་ཡུལ་གྱི་ལྟ་བ་གཉིས་ལ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ནི་ཡུལ་ཅན་གྱི་ལྟ་བ་དེ་རེད། ཡུལ་གྱི་ལྟ་བ་དེ་སྟོང་པ་ཉིད་ཁོ་རང་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་གི་སྟོང་པ་ཉིད་སྟོང་པ་ཉིད་ཟེར་ནས་ག་རེ་ཤེས་ན་མ་ཤེས་ན། ད་གིན་གོང་དུ་ང་ཚོ་ཤེས་བསྡད་ཡ་རྣམ་པ་ཅིག་གི་ཆོས་ག་འདྲ་ཅིག་ཡིན་ན་ཡང་། ཆ་ཤས་མང་པོ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བསྡད་པའམ། ཆ་ཤས་མང་པོ་ཅིག་ཚོགས་ལ་བརྟེན་བྱས་པ། ཨ་ནི་གདགས་གཞི་གདགས་ཆོས་ཟེར་དོ། ཕར་མིང་བཏགས་ས་ཅིག་ལ། ཨ་ནི་མིང་དང་བརྡ་ཡི་དབང་གིས་བཞག་པ་ཟེར། མིང་གིས་བཞག་པ་ཟེར། བརྡ་ཡི་དབང་གིས་བཞག་པ་ཅིག་གཉིས་འདུག་བ། འོ་དེ་འདྲའི་འཇོག་བྱེད་ཀྱི་འཇོག་ཚུལ་གཉིས་ཀྱི་ཐོག་ནས་བཞག་བཞག་ཡོད་མ་གཏོགས། དེ་ལས་གཞན་པའི་གི་ཁོ་རང་ངོས་ནས་ཕ་གི་ང་འདི་ར་ཡོད་ཟེར་གི་ཟེར་ནས་འགྲོ་བ་ཞིག་རྩ་བ་ཉིད་ནས་མཐོང་ཡོད་མ་རེད། ད་ང་ཚོ་ནམ་རྒྱུན་བདེན་པ་ཁྲིད་པ་ཡོད་པ་གཞན་པ་གཞན་པའི་ཡོད་རིགས་ཚོར་སྣང་འདྲ་བ་ཅིག་ག་རེ་ཡོད་ཟེར་ན། ང་ཚོ་ཅ་ལག་འདྲ་བ་ཞིག་མཐོང་ནས་སོ་སོ་རྒྱུས་ཡོད་མཁན་ཅིག་མཐོང་ཟེར་ན་འདི་ག་རེ་རེད་ཟེར་ན་ལམ་སང་ཁོ་ཧ་ཁོ་མོ་བེ་རེད་ཟེར་ནས་ཚང་མ་སོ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 ་གི་ཁ་གྲག་གི་ཡོང་འདྲ་འདྲ་བ་ཞིག་དངོས་གནས་བྱས་ནས་ཁོ་མོ་བེ་རེད་ཟེར་ཏེ་ང་ཚོ་འདི་ལ་མོ་བེ་ཡིན་ད་ཟེར་སྐད་ཆ་བཤད། དེ་བྱས་ནས་ང་ཚོ་རྗེས་སུ་ག་ལེ་ག་ལེ་གོམས་སོང་ཁོ་མོ་བེ་ཟེར་ཆགས་བསྡད་མ་རེད། ཁོ་རང་ངོ་ལ་ཁེ་ཀུ་ཅིག་ཡོད་མ་རེད། མོ་བེ་ཡིན་ཟེར་ལག་པ་ཁ་པར་ཡིན་ཟེར་ཡ་ཅིག་ཡོད་མ་རེད། ཁོ་སྐད་ཆ་བཤད་ནས་བཤད་བཤད་ཀྱི་སྔན་མ་སྒྲུང་འདི་གོ་མྱོང་རྣམ་པ་ཚོ། བླུན་པོ་མང་པོ་ཁྲོས་བྱས་ནས་ས་སྐྱ་པཎ་ཆེན་ལྐུགས་པ་འདྲ་ཟེར་ཡ་ཅིག་རེད། བླུན་པོ་མང་པོ་ཁྲོས་བྱས་ནས། ག་རེ་ཟེར་དེ་ནི་ཁོ་རང་ཚོ་ལྐུགས་པ་ཞེ་པོ་རེད་དོ། ཁོ་ཚོ་དེ་འདྲ་བྱས་ནས་ཁོ་རང་ཚོ་གིས་དེ་རི་མོ་འདྲ་མི་འདྲ་དེ་འདི་ཀ་ཡིན་དེ་འདི་ཁ་ཡིན་དེ་སྐད་ཆ་བཤད། ཨ་ནི་ས་སྐྱ་པཎ་ཆེན་དེ་ཀུན་གྱི་ཀུན་གྱི་ཟེར་འདི་ག་རེ་རེད་ཟེར་སྐད་ཆ་དྲིས་དོ། དེ་ཁོ་ཤེས་ཀྱི་མ་རེད། དེ་ནས་དེ་ད་དེ་རེད་ཟེར་ཁོ་ལྐུགས་པ་རེད་ཞེས་ཀ་ཁ་ག་ང་ཤེས་མི་འདུག་ད་རེད། ཟེར་ཁོ་ཚོས་བཟོ་རྒྱུ་རེད་ད། ཡིན་ནའི་ཁོ་ཚོ་མ་གཏོགས་གཞན་ལུགས་འཇིག་རྟེན་ཡོངས་གྲགས་རེད་དེ་ད་ཁོ་བོད་སྐད་དུ་ཆགས་མ་རེད། དེ་འདྲ་ཆགས་མེད་དུས་ཙམ་པ་ལ་དངོས་གནས་བྱས་ནས་དེ་འདྲ་འགྲོ་བ་ཚེ་ཁོ་ཚོ་དེ་རྩིས་བྱ་རྒྱུ་དེ་ཡོངས་གྲགས་ཀྱི་ཐོག་ལ་བྱས་ཤིང་དེ་བ་རེད། ཀ་ཁ་ག་ང་ཚོ་ད་དེ་དེ་དེ་ནས་བེད་སྤྱོད་བཏང་དེ་ཁོ་བཟོ་བྱ་རྒྱུ་ར་མི་བཟོ་བྱ་མ་གཏོགས་ཀ་འདི་འདྲ་ཅིག་དགོས་ཟེར་ཡོད་རེད། ཡོད་མ་རེད། ཀ་ལ་བཟོ་ལྟ་འདི་འདྲ་ཅིག་དགོས་ཟེར་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། ཁ་ལ་འདི་འདྲ་དགོས་ཟེར་ཡོད་མ་རེད། ང་ཚོ་ ཀ་ལ་འཁྱུག་ཡིག་གི་ཀ་ཡོད་རེད། ཡིག་ཆེན་དབུ་ཅན་གྱི་ཀ་ཡོད་རེད། དབུ་མེད་ཀ་ཡོད་རེད། འབྲུག་རྩ་གི་ཀ་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ཁོ་དེ་མིས་བཟོས་བཞག་ཡོད་རེད་མ་གཏོགས་འདི་འདྲ་ཅིག་དགོས་སུ་ཁྱོད་མི་ཁོ་ཀ་རེད་དེ་དེ་མ་འདི་ན་ན་ཞིག་འཐེན་བཞག་ན་འདི་ཡོད་རེད། ད་ཁོ་འདི་ང་ཚོ་ཀ་ཡིན་ད་ཟེར་དེ་དེ་རྙིང་པའི་ཀ་ཆགས་རེད། དེ་ཁྲིམས་ཁང་ལ་གཏུགས་ན་ཀ་མ་རེད་འདུག་འདོད་ཡོད་མ་རེད། ཡིན་ན་དེ་ང་རང་ཚོ་བཟོས་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། མདོར་བསྡུས་བཤད་པ་ཡིན་ན་ང་ཚོ་གི་ད་བློ་གིས་བཏགས་བཞག་པ་མིང་དང་བརྡ་ཡི་དབང་གིས་བཞག་ནས་ཁོ་ཡོད་བསྡད་པ་རེད། ཡོད་པ་དེ་ཆགས་ཆེ་གི་འདུག་ཟེར་གི་ལབ་རོ། དེའི་ནང་ལ་ཡོད་རྒྱུ་ནི་ང་ཚོ་ཆུ་ཟེར་བ་རེད། ཆུ་ཟེར་ཆུའི་གོ་དོན་ག་རེ་རེད། ཨ་ནི་བརླན་ཞིང་གཤེར་བ་ཟེར་ཡ་རེད་པ། ད་ཨ་ནི་ཅིག་ཁ་སྐོམ་ནས་བཏུང་བ་ཡིན་ན་སྐོམ་པ་སེལ་ཐུབ་ཡ་གི་ནུས་པ་དེ་ཆུ་གི་བྱེད་ལས་འདྲ་བོ་ཞིག་རེད། ད་ང་ཚོ་མི་ལ་ལྟོས་ན་དེ་ཡིན་དུས་ཙམ་པ་འདི་ཆུ་རེད་ཤག་ཟེར་ལབ། ངས་བཏུང་དུས་ཙམ་པ་ལ་སྐོམ་པའི་དཀའ་ངལ་དེ་སེལ་གྱི་འདུག་ན་ཁོ་བྱ་བ་དེ་བྱེད་པ་རེད། དེ་བྱ་བ་བྱེད་དུས་འགྲིག་ཚར། ད་ཁོ་ཏག་ཏག་བཙལ་དུས་རྙེད་ཀྱི་ཡོད་ན་འདྲ་མེད་ན་ཁྱད་པར་མི་འདུག་ཁོ་བྱ་བ་དེ་བྱེད་ཀྱི་འདུག་བཙལ་ནས་རྙེད་ཡ་མེད་རེད། ཨ་ནི་མེད་དུས་ཙམ་པ་ལ་ང་ཚོ་སྣང་བ་ནང་བཞིན་ཅིག་དེ་གི་མཛུབ་བཙུགས་ས་ཡོད་རྒྱུ་དེ་འདྲ་མི་འདུག་ཡིན་ན་ཡང་མེད་པ་རེད་ཟེར་ན་མ་རེད། ཁོ་བྱ་བ་བྱེད་ཀྱི་འདུག་མེད་ཟེར་ཡ་དེ་ཚན་རིག་ནང་ལ་འཇོག་ཐུབ་པ་རེད། ད་ཁྱེད་རྣམ་པ་ཚོ་ཚན་རིག་ནང་མེད་ཟེར་ག་རེ་བྱས་ཧ་གོ་བས། མེད་ཟེར་ཚན་རིག་ནང་མཐོང་ཡ་མེད་རྒྱུ། མཛུབ་བཙུགས་ཡ་མེད་རྒྱུ། མཐོང་ཡ་མེད་རྒྱུ། ཚན་རིག་ནང་ལ་མེད་འདི་ཡིན་ཟེར་ཡོད་མ་རེད། ག་རེ་ཟེར་ནས་ཟེར་ན་ང་ཚོ་གིས་གར་བཏང་པའི་ནམ་རྒྱུན་མེད་འདུག་ཚང་མ་ལྷང་ལྷང་འདྲ་ཞིག་མཐོང་འདུག་ཨ་ནི་དེ་ཅིག་ཁུའི་ནང་ལ་འབར་བསྡད་ཡོད་འདྲ་མཐོང་ཡོད་ར། ཚན་རིག་ནང་ལ་ཕར་བརྟག་ཞིབ་ཚད་ཆེ་ཚེ་ཡང་དེ་ང་ཚོ་མཐོང་བསྡད་ཁ་འདུག་དེ་ལའིཊ་རེད། འོད་དེ་རེད། ཨ་ནི་ཏོག་ཙམ་ལག་པ་བྱས་ནས་ཚིག་འདུག་ཚིག་ཟེར་ཡ་དེ་ཁོ་ཚོ་ནང་ཕ་གི་ནས་ཚིག་ངན་དེ་བསྡུར་བཞག་ཡོད་མ་རེད། ག་རེ་ཟེར་ན་ནང་ལོགས་ཀྱི་མེ་འབར་བའི་རྫས་དེའི་ནང་ལ་རྡུལ་ཕྲན་དེ་ཚོ་ག་ཚོད་འགུལ་སྐྱོད་མང་བ་བརྒྱབ་ན་ཁོ་གྲུབ་ཡོད་ལབ་རེད། འགུལ་སྐྱོད་ག་ཚོད་ཉུང་བ་བརྒྱབ་ན་གྲུབ་བྱུང་རེད། ཚན་རིག་གི་ནང་ལ་དྲོད་ཚད་ཡོད་ཤུགས་ཆེ་ཆུང་འགྲོ་ད་ནང་ལོགས་ཀྱི་རྡུལ་ཕྲན་དེ་འགུལ་སྐྱོད་ག་ཚོད་བརྒྱབ་མ་བརྒྱབ་རེད་ད། དེ་ཡིན་དུས་ཙམ་པ་ད་མེ་ཟེར་འདུག་རྩི་ཡིན་དུས་ཙམ་པ་ལ་ཕ་གི་སླེབས་ཡོང་དུས་ཙམ་པ་ལ། འོ་དེ་ད་རྡུལ་ཕྲན་འགུལ་སྐྱོད་རྒྱག་དུས་མ་ཐིམ་ནང་མེ་ཟེར་ལོགས་བཞག་རྫས་ཁོ་རང་ཆ་ནས་ཡོད་མ་རྐང་གཅིག་དེ་མེད་དུས་དེ་རྩི་ཡོད་མ་རེད། ཡིན་ནའི་ལས་ཀ་དེ་ག་རེ་བྱས་ཟེར་ན། སྲེག་ཡག་དེ་རེད་བ། མེ་གི་བྱ་བ། བྱ་བ་དེ་བྱེད་དགོས་རེད། ཕ་གི་རྩི་ཡོང་དུས་འདི་རེད་ཤག་ཟེར་མཛུབ་བཙུགས་ས་ཅིག་མེད་རེད། དེ་མེད་དུས་ཙམ་པ་ལ་ཁོ་མཐོང་ནི་མཐོང་འདུག་བྱ་བ་ཅིག་བྱེད་ཀྱི་འདུག་ད་ཡིན་ན་ང་ཚོ་ནམ་རྒྱུན་ད་མེ་ཟེར་དེ་མེ་དེ་ཕ་གི་དམར་ལྷབ་ལྷབ་འབར་འདུག་དེ་ཟེར་དམར་ལྷབ་ལྷབ་འགྲོ་ཡོད་པ་དེ་མཐོང་ཡ་འགྲོ་གི་འདུག་ཕ་གི་ན་རྩི་དེ་འོ་དེ་ད་དེ་འདྲའི་འགུལ་སྐྱོད་རྒྱག་དུས་དེ་རྙིང་པ་མ་རེད། དེ་ལ་མེ་དེ་རྐང་གཅིག་བཞག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་ཡོད་པའི་དུས་ཚོད་ལ་བྱ་བ་བྱེད་ཀྱི་འདུག་བདེན་པ་མ་གྲུབ་པའི་རྒྱུ་མཚན་ལ་རྩི་ཡང་རྙེད་ཡ་མི་འདུག་ཟེར། རྡོག་རྡོག་དེ་ནང་ལ་ད་ང་ཚོ་བདེན་པ་གྲུབ་པ་ཟེར་དུས་མ་གྲུབ་པའི་ཅིག་འདུག་ཟེར་བ་ར། གང་ལ་མ་གྲུབ་པའི་རང་བཞིན་གྲུབ་པ་ཟེར། རང་བཞིན་གྲུབ་པ་ཡོད་མ་རེད། བདེན་པ་གྲུབ་པ་ཡོད་མ་རེད་ཟེར་དུས་རང་བཞིན་གྲུབ་པ་ཡོད་མ་རེད་ཟེར་བ་ར། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་རང་བཞིན་མ་གྲུབ་པ་མཐོང་ན་ང་ཚོ་ཁེ་བཟང་ག་རེ་ཡོད་རེད། ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་དཀའ་ལས་རྒྱབ་ཅིག་རང་བཞིན་མ་གྲུབ་པ་རེད་ཟེར་ཨུ་ཚུགས་འདྲ་བོ་རྒྱབ་ཅིག་རེད་ཟེར་བཤད་བསྡད་ཕན་ཐོགས་ག་རེ་རེད། འཛིན་པ་སྐྱེ་གི་མ་རེད། སྐྱེ་གི་མ་རེད། འཛིན་པ་སྐྱེ་ནི་ག་རེ་རེད། ཆགས་པ་སྐྱེ་ན་ཨ་ནི་ཆགས་ནི། འཁོར་བ་པོ་ལྷག་འདུག་ར། དེ་འདི་ལ་འཛིན་པ་སྐྱེ་བཞིན། བྱས་ཏེ་ད་ང་ཚོ་ནམ་རྒྱུན་དཀའ་ངལ་འཕྲད་ཡ་ག་རེ་རེད་ཟེར་ནས་ཁོང་ཁྲོ་ཅིག་ཟ་ཡ་ཡིན་ན། རྐྱེན་གཅིག་རང་རང་སྒང་ལ་བཙུགས་བཙུགས་བྱས། དེ་རེད་བསམ་གོ་ར། དེའི་སེམས་ལ་ཁོ་ཕ་ཆོས་དེ། མི་གཅིག་གིས་ཁོང་ཁྲོ་འདྲ་བོ་ཅིག་བསླངས་ཡོད་ན་དེར་རྒྱུ་དེ་རྐྱེན་མང་པོ་ཡོད་རེད། མང་པོ་ཅིག་ལ་ལྟོས་དེར་ཁོ་གཅིག་པུ་ཞིག་བྱ་རྒྱུ་ཁར་མ་ང་ཚོ་ཁོང་ཁྲོ་ཟ་དུས་ཁུག་རོགས་བྱེད་སོང་ལབ་རེད། འཛིན་སྟངས་མངོན་སུམ་འགལ་རེད། མ་བཏུབ་པ་དེ་ཁོ་རང་གཅིག་པུ་གཅིག་གིས་གཅིག་པུ་གིས་བཟོ་བའི་སྣང་བ་དེ་ལས་འོ་ཆགས་པ་སྐྱེ་བ་ཡིན་ན་ཡང་ཕ་གི་ལ་ཕ་གི་མཛུབ་བཙུགས་ས་ཡོད་ཀྱི་རེད། ཞེ་པོ་ཅིག་གིས་ཕ་གི་དེ་ནས་དངོས་གནས་དྲང་གནས་ཡག་པོ་བསམ་བློ་བཏང་ནས་ཁོ་རང་གཅིག་པུ་གི་སྟེང་ནས་བཞག་པ་ཡིན་ན། ཆགས་པ་སྐྱེ་ན་མི་སུའི་སྟེང་ནས་ཆགས་པ་སྐྱེ་དགོས། ཁོང་ཁྲོ་ཟ་དགོས་མི་སུའི་སྟེང་ནས་ཁོང་ཁྲོ་སྐྱེ་དགོས། ཁོ་རང་སྟེང་ནས་དེ་ཡོད་དེ་རེད་བ། དེ་ཁོ་རང་གཅིག་པོ་མེད་པའི་རྒྱུ་མཚན་དེ་དེ་ནི་ཁོ་རྒྱུ་དེ་རྐྱེན་མང་པོ་གཏོང་དགོས་རེད། འགའ་ཤས་དེ་ནི་ཁོང་ཁྲོ་ཟ་དགོས་རེད། འགའ་ཤས་དེ་ཆགས་པ་སྐྱེ་དགོས་རེད། འགའ་ཤས་དེ་བར་ན་རེད། དེའི་རྒྱུ་མཚན་ག་རེ་ཟེར་ཁོ་གཅིག་པོ་མ་ཡིན་པའི་གཞན་དག་ཅིག་མང་པོ་ཅིག་ལ་བརྟེན་ནས་ཁོ་སྐྱེ་གི་ཡོད་དུས་ཙམ་པ་ལ་ད་ང་ཚོ་རྟེན་འབྲེལ་ལྟོས་གྲུབ་མཐོང་བའི་གི་ཕན་ཡོན་ཆེ་ཤོས་དེ་ག་འདུག་ཅིག་ཟེར་ན། བསམ་བློ་གུ་ཡངས་པོ་བྱས་ན་ཨོ་རྒྱུ་དེ་རྐྱེན་མང་པོ་ཞིག་བརྟེན་འདུག་རེད། དེ་ཁོ་ཕྱོགས་ཡོངས་ཀྱི་བསམ་བློ་བཏང་ཤེས་ན། Holistic view བྱས་ན། འོ་དེ་འདྲ་བྱས་ན་རང་བཞིན་གྱིས་འདི་དེ་དངོས་གནས་འདྲ་བ་ད་སྟོང་པ་ཉིད་རྟོགས་ཡང་ན་ཆགས་སྡང་རང་བཞིན་གྱིས་འགག་འགྲོ་གི་རྒྱུ་མཚན་ཤེས་དགོས་རོགས། དེ་ཡིན་དུས་ཙམ་པ་ལ་ང་ཚོ་ཆེད་དུ་བསམ་ན་དེ་ཁོ་རང་གཅིག་པོ་ལ་ཅིག་གྲུབ་པ་དང་རྒྱུ་རྐྱེན་གཞན་ལ་མ་ལྟོས་པའི་ཅིག་ང་ཚོ་ཧུ་ཆེད་མངགས་དུ་བསམ་བློ་བཏང་དགོས་མ་རེད། དེ་ཨོ་ཊོ་མེ་ཊིག་འགྲོ་བ་ཅིག་སྔ་མའི་གི་བག་ཆགས་ཀྱི་དབང་གིས་ཁོ་རང་དེ་མཐོང་དུས་དེར་རྒྱུ་གཅིག་གཅིག་བསམ་བློ་དེ་འཆར་ཚུལ་དེ་ང་ཚོ་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་རང་བཞིན་གྱིས་མ་གྲུབ་པའི་བསམ་བློ་བཏང་སྟོང་པ་ཉིད་ཀྱི་ཐོག་ནས་བསམ་བློ་བཏང་འོང་དུས་ཙམ་པ་ཁོ་རྒྱུ་རྐྱེན་མང་པོ་ཅིག་ལ་མཐོང་གི་གནས་ཚུལ་དེ་བསམ་བློ་འཁོར་འོང་དུས་ཙམ་པ་ལ་ དེ་ནས་བསམ་བློ་ནང་ལ་ཏིས་པ་ཁ་ཚུགས་རེད། མེད་འགྲོ་ཡིན་ཤུགས་ཆུང་རུ་འགྲོ་ཡ་ད། དེ་འདྲ་བྱེད་ཡོང་དུས་ཙམ་པ་ལ་ཕན་གི་རེད། བདེན་པ་འགྲོ་བའི་བསམ་བློ་གཏོང་ཐུབ་ན་ཙང་ཡིན་ད། ད་དེ་དངོས་གནས་རྟེན་འབྲེལ་གྱི་ཐོག་ཡག་པོ་བསམ་བློ་གཏོང་ཐུབ་པ་ཡིན་ན། དེ་ཡིན་དུས་ཙམ་པ་ནམ་རྒྱུན་ང་ཚོ་བསམ་བློ་གུ་ཡངས་པོ་ཞིག་དགོས་རེད། བསམ་བློ་གུ་ཡངས་པོ་ཞིག་དགོས་རེད་ལབ་འདུག་གུ་ཡངས་པོ་ཞིག་ཟེར་ན་མ་རེད། ཞེ་པོ་ཅིག་གང་གལ་མ་གྲོད་ཁོག་ཁ་ཤས་ནས་ཆེན་པོ་བཟོས་མཁན་མེད་ཨ། ད་ག་རེ་བསམ་བློ་གཏོང་དགོས་རེད། གནས་ཚུལ་མང་པོ་ཕྱོགས་མང་པོར་བསམ་བློ་བཏང་། ཨ་ནི་དུས་ཚོད་དེ་ལེན། ལམ་སང་ལམ་སང་ཐག་མ་བཅད་བྱས། དེ་འདྲའི་མང་པོ་བསམ་བློ་བཏང་བ་ཡིན་ན་ཨ་ནི་རྩིས་པོ་ཆགས་ཀྱི་རེད། ད་འདི་ད་གུ་ཡངས་པོ་བསམ་བློ་བཏང་སྟེ་བསམ་བློ་བཏང་ཚར་གཅིག་ལ་མི་དེ་མི་དང་པོ་ཐུག་སྟེ་མཚམས་དེ་དཀའ་ངལ་འཕྲད་དུས་ཙམ་པ་ལ་སོ་སོ་མི་དེ་གཉིས་མ་བར་ལ་འགེབས་བཞག་དགོས་དང་། འགེབས་ཟེར་ན་ཧ་གོ་ར། གདོང་པ་གདོང་པ་ཐུག་ནས་སྐད་ཆ་བཤད་ནས་དཔེ་ཉེན་ཁ་ཚ་ཡོད་རེད། དེ་ཐག་རིང་ཡོད་དེ་སྐྱེ་བ་ཁོ་དེ་བསམ་བློ་བཏང་སྟངས་ར་དེ་ན་དུས་ཚོད་ཀྱི་ཁྱད་པར་དཔེ་བཟོ་གི་རེད། དེ་ཡིན་དུས་གུ་ཡངས་པོ་བྱེད་གུ་ཡངས་པོ་བྱེད་ཟེར་ཡ་དེ་མང་ཆེ་ཤོས་དེ་རྒྱུ་མཚན་མང་པོ་བསམ་བློ་དང་ཕྱོགས་ཡོངས་ཀྱི་གནས་ཚུལ་ལྟ། ཕྱོགས་གཅིག་ལ་གནས་ཚུལ་མ་ལྟ། ང་ཚོ་ཁོང་ཁྲོ་ཟ་དུས་མི་གཅིག་རང་སྒང་ལ་ཟུག་ཟུག་རེད། ཆགས་པ་སྐྱེ་དུས་ཁོ་རང་རང་སྒང་ལ་བསམ་བློ་བཏང་བཞག་དེ་ཡིན་དུས་དེ་འདྲས་མ་ཡིན་པར་ཁོ་གནས་ཚུལ་མང་པོ་ཞིག་བསམ་བློ་བཏང་ཡིན་ན་ཕན་བདེ་ཐོབ་པ་ཡིན་ན། རྟེན་འབྲེལ་གྱི་སྟེང་ནས་བྱས་ནས་བདེན་པ་མ་གྲུབ་པའི་རང་བཞིན་མཐོང་བ་ཡིན་ན། ཉོན་མོངས་ཐམས་ཅད་རྩ་འགོག་གཏོང་འགྲོ་བའི་རྒྱུ་མཚན་དེ་ཉོན་མོངས་ཐམས་ཅད་རྩ་བའི་སྐྱེ་ས་དེ་ད་ཁོ་རྒྱུ་གཅིག་རྐྱེན་གཅིག་སོང་ནས་འགྲོ་བ་ཞིག་ཕིག་ལ་འཛུགས་འཛུགས་ས་གཅིག་ལ་གཏོང་དེ་དེ་ཕལ་ཆེར་དཀའ་ངལ་འཕྲད་ཡ་དེ་གནས་སྟངས་དེ་འདྲ་འདྲ་བོ་ཞིག་ཕལ་ཆེར་ཐེབས་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་སྟོང་པ་ཉིད་ཀྱི་དོན། རང་བཞིན་མ་གྲུབ་པ་ཟེར་ན་འདྲ། རྟག་དང་བརྩེ་བའི་ཚེ་ན་རྙེད་རྒྱུ་མེད་པ་ཟེར་ན་འདྲ། འོ་དེ་འདྲའི་གི་གནས་ཚུལ་དེ་མཐོང་བ་ཡིན་ན། ད་དེ་ལ་སྟོང་པ་ཉིད་རྟོགས་པའི་ལྟ་བ་ཟེར་ན་འདྲ། ལམ་གཙོ་རྣམ་གསུམ་ཉིད་ནང་གི་ཡང་དག་པའི་ལྟ་བ་ཟེར་དེ་དེ་རེད། ད་ད་གིན་ཞུས་པ་ནང་བཞིན་རེད། ངེས་འབྱུང་དང་བྱང་ཆུབ་སེམས་གཉིས་པོ་དེ། ཨ་ནི་ད་ནམ་རྒྱུན་བཤད་སྟངས་གཅིག་ལ་ཁ་ཚིག་བེད་སྤྱོད་གཏོང་གི་མི་ནང་བཞིན་བཞག་རེད། སྟོང་ཉིད་རྟོགས་པའི་ཤེས་རབ་མཚོན་ཆ་ནང་བཞིན་གྲི་ནང་བཞིན།